བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ཡ། ད་ང་ཚོ་ཕལ་ཆེར་ཕལ་ཆེར་འདི་ག་ལ་ག་ན་ག་ན་ཚར་ཚར་སོང་། 30 30 30 30། ཨོ་ཡ། བསྟན་འཛིན་ནོར་དབྱངས་སླེབས་འདུག་དེ་རིང་། བསྟན་འཛིན་ནོར་དབྱངས་ཧ་གོ་སོང་བས་སྐད་ཆ། ང་ཧ་གོ་མ་སོང་། བརྙན་ཐུང་བཟོ་དགོས་རེད་ད་ལོ། བརྙན་ཐུང་ད་ལྟ་ཁྱོད་རང་ད་ལྟ་ཟླ་བ་བདུན་ཕྲག་བཞི་ལྔ་ཙམ་རྗེས་ལ་མ་གཏོགས་ཡིན་མ་རེད་ཟེར། ད་ལྟ་ནས་ལབ་ཤོག་ཁ་སང་མེ་ཏོག་ལྷ་མཛེས་ཀྱིས་བི་ཌི་ཡོ་བཟོ་འདུག་བ། ཝ་ཊི་སེབ་གུ་རུབ་ནང་བཏང་འདུག་བ། ངེད་ཀྱིས་མཐོང་སོང་བ་དེ། ཨོ། མཐོང་སོང་། ཁྱོད་རང་གིས་ཅིག་བཟོ་དགོས་རེད་ད་ལོ། ལགས་སོ། ད་ལྟ་བྲེལ་བ་ད་མི་འདུག་རྗེས་ལ་ཕལ་ཆེར་ཕལ་ཆེར་བསྟན་འཛིན་མཁའ་འགྲོ་གི་རྗེས་ལ་ཡིན་བསམས། རོ་བློ་བཟང་བཀྲ་ཤིས། ཡ་ཡ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡ། བློ་བཟང་བཀྲ་ཤིས་ཡིན་ད། འགྲེལ་བཤད་བྱེད་དང་། ལགས་ང་། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་དེ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། རང་གི་འཁྲུལ་བ་རང་གིས་མ་བརྟགས་ན་ལབ་ན། སོ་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 གི་ནོར་འཁྲུལ་བྱེད་རྒྱུ་དེ་ཚོ། བརྟག་དཔྱད་མ་བཏང་ན་ཡིན་པ་ཡང་ཡིན་ན་ཡང་། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ཁྱེད་རང་ཆོས་བྱེད་ཀྱི་རེད་བསམ་ན་ཡང་མི་གཞན་པ་ལ་ཆོས་མ་ཡིན་པ་རྒྱུ་ཡ་ཅིག་བྱེད་ཅིག་བྱེད་ན་བྱེད་ཀྱི་རེད་ལ། དེ་བཞིན་རྒྱུན་དུ་རང་གི་འཁྲུལ་བ་དང་། དེ་འདྲའི་ཡིན་ཙང་ཁྱེད་ཚོ་གིས་རང་གི་ནོར་འཁྲུལ་དེ་ཚོ་ཡིན་གཅིག་མིན་གཅིག་བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ན། སོ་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 གི་ནོར་འཁྲུལ་བྱེད་རྒྱུ་དེ་ཚོ་བརྟག་དཔྱད་གཏོང་བ་ཡིན་ན། བྱང་ཆུབ་སེམས་དཔའ་གི་ལས་ཀ་བྱེད་ཀྱི་རེད་ལ། ཐུགས་རྗེ་གནང་། བློ་བཟང་བཀྲ་ཤིས། ཁྱོད་ལ་འདི་ཅིག་ལབ་དགོས་བསམས། མཇུག་མ་བདུན་ཕྲག་འདི་ཆོས་ཡིན་དུས་ཙམ་པ་ལ། ཁྱོད་ཕལ་ཆེར་ཕལ་ཆེར་འགྲེལ་བཤད་དེ་ཚིགས་བཅད་གཅིག་དེ་ཉུང་དུ་ཡོད་ས། ཁྱོད་འགྲེལ་བཤད་མགྱོགས་པོ་མགྱོགས་པོ་རྒྱག་གི་འདུག་ཨ། ཚིགས་བཅད་གཉིས་གསུམ་ཙམ་ཅིག་འགྲེལ་བཤད་རྒྱག་ཐུབ་ས་རེད་པས། ཚིགས་བཅད་གཉིས་ཙམ་འགྲེལ་བཤད་རྒྱག་ཐུབ་ས་རེད། གཉིས་རྒྱབ་ན་འགྲིག་འདུག་གཉིས་རྒྱབ་ན་འགྲིག་འདུག་ཏོག་ཙམ་ལྷོད་ལྷོད་བྱས་ནས་རྒྱག་ལོ། ད་ལྟ་ཁྱོད་ཀྱིས་འགྲེལ་བཤད་མགྱོགས་པོ་མགྱོགས་པོ་རྒྱག་སོང་ཨ། བི་ཌི་ཡོ་བཟོ་དུས་ཙམ་པ་དེ་འདྲའི་མགྱོགས་པོ་མགྱོགས་པོ་མ་རྒྱག་ལོ། ལགས་སེ། ལྷོད་ལྷོད་བྱས་ནས་ལོ། ལྷོད་ལྷོད་བྱས་ནས་རྒྱབ། ག་ལེ་ག་ལེ། མེ་ཏོག་ལྷ་མཛེས་ཀྱིས་ག་ལེ་ག་ལེ་ལྷོད་ལྷོད་བྱས་ནས་རྒྱག་འདུག་ཨ། འོ་དེ་འདྲའི་མོ་འགྲེལ་བཤད་རྒྱག་དགོས་རེད་པ། དེ་འདྲའི་མགྱོགས་པོ་མགྱོགས་པོ་རྒྱག་ན་ཡང་ག་རེ་བྱེད་ལབ་ན། ཁྱེད་རང་འདི་ག་ད་འགྲིག་གི་ཡོད་ད། ཡིན་ན་ལྟ་མཁན་དང་ཉན་མཁན་དེ་ཚོ་ཡོད་རེད་པ། འོ་དེ་ཚོ་གི་ཏོག་ཙམ་ཀླད་པ་ཞན་པ་དང་རིག་པ་ཞན་པ་དེ་ཚོ་ཡོད་རེད་པ། དེ་ཚོ་མགོ་ཚོས་ཡ་ལ་ཏོག་ཙམ་ཁག་པོ་ཆགས་ཡོད་རེད། འོ་ཙེ། དེ་འདྲ་ཡིན་དུས་ཙམ་པ་ཏོག་ཙམ་དལ་པོ་བྱས། ལྷོད་ཡངས་བྱས། ཁ་གསལ་པོ་བྱས། འགྲེལ་བཤད་རྒྱབ་པ་ཡིན་ན་ཡང་ཨོ་ཚིག་འདི་ལོ་འདི་ལབ་ཀྱི་འདུག་ཨ། ཕར་ཕྱོགས་ཁྱོད་སོ་སོ་ངོས་ནས་མགོ་ཚོས་ཀྱི་ཡོད་རེད་ད། ཡིན་ན་ཡང་ཕར་ཕྱོགས་ཁྱོད་ཀྱིས་འགྲེལ་བཤད་རྒྱབ་དུས་ཙམ་པ་ཕར་ཕྱོགས་ཁྱོད་རང་ཉན་མཁན་དེ་ཡོད་རེད་པ། ཉན་མཁན་དེ་མགོ་ཚོས་པ་བྱེད་དགོས་རེད་པ། མ་རེད་པས། སོ་སོ་མགོ་ཚོས་པ་བྱེད་དགོས་མ། སོ་སོ་དེ་མགོ་ཚོས་ས་རེད་པ། ཕར་ཕྱོགས་ཁྱོད་ཉན་མཁན་དེ་གིས་མགོ་ཚོས་པ་བྱེད་དགོས་རེད་པ། ཁྱོད་རང་གིས་འགྲེལ་བཤད་རྒྱབ་དུས། ཁྱོད་ཀྱིས་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཕར་ཕྱོགས་ཁྱོད་ཉན་མཁན་དེ་མགོ་མ་ཚོས་པ་ཡིན་ན། ཁྱོད་ཀྱིས་འགྲེལ་བཤད་རྒྱབ་མ་རྒྱབ་དེ་བེད་སྤྱོད་ཙམ་མི་འདུག་པ། ཨོ་དེ་འདྲ་རེད། ཡ་ནེག་སི་ཊི་མེ་ཏོག་ལྷ་མཛེས་ཡིན་ད། ཨ་ལ་གཅིག་ཡོད་དྲི་བ་རེད། ད་ལྟ་ཐོན་སུ་ར་སུ་ཐོན་ར། ནེག་སི་ཊི་འདི་ཁྱོད་རང་རེད་ད་ཝེ། སོ་ད་ལྟ་ཀུན་གསལ་སྒྲོན་མེ་རེད། ཀུན་གསལ་སྒྲོན་མེ་མ་རེད། ཁྱོད་རང་རེད་ལས། ཁྱོད་རྗེས་ལ་ཀུན་གསལ། ཀུན་གསལ་སྒྲོན་མེ་ངའི་རྗེས་ལ་རེད། མེ་ཏོག་ལྷ་མཛེས་རྗེས་ལ་ཁྱོད་རང་རེད། ཁྱོད་རང་གི་རྗེས་ལ་ཀུན་གསལ་སྒྲོན་མེ་རེད། ཨོ་རྒན་ལགས། སྔོན་མ་ཁྱེད་རང་གིས་ཀུན་གསལ་སྒྲོན་མེ་ངའི་རྗེས་རེད་དེ་གསུངས། རྫུན་མ་ཚ་ལ། ངས་དང་པོ་ཀུན་གསལ་སྒྲོན་མེ་ཡིན་རེད་ཟེར། ཨ་ནི་འདུག་ག་རེད། ཀུན་གསལ་སྒྲོན་མེ་ཁོ་རང་ཧ་གོ་གི་རེད་པ། ཧ་གོ་གི་རེད་པས། ཁོ་རང་ཧ་གོ་མོ་ཧ་གོ་གི་རེད་པས། ཁོ་རང་ཡིན་པ། གཞན་མ་མོ་སེ་བོ་ཧ་གོ་གི་རེད་ད། གཞན་མ་ཡང་འདི་བདུན་ཕྲག་འདིར་ཆད་ན་ཡག་པོ་ཡོད་མ་རེད་ད། ཁྱོད་རང་གཉིས་ནང་གཅིག་ཕྱིན་ན་འགྲིག་གི་རེད་ད། ཨོ་ཡ་འདི་ཅིག་ཞུ་དགོས་བསམས། ཉ། མེ་ཏོག་ལྷ་མཛེས་འདི་དེ་ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིན་ལ་དེ། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི་ཤེས་རབ་བསྒོམ་པར་བྱ་ཟེར་ལབ་ནས་དེ་འགྲེལ་བཤད་བྱས་ད། དང་པོ་འདི། ལགས་སོ་ལགས་སོ་ཨ་ད། ལགས་སོ། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡི། འདི་ཟེར་ན་དང་པོ་འདི་ཚིགས་བཅད་འདི་ཤེས་རབ་ཟེར་ན་wisdom་ལབ་ཀྱི་རེད་པ། ཤེས་རབ། ད་wisdom་ལབ་ཀྱི་རེད། ཨ་ནི་ནས་མེད་ན་ཕ་རོལ་ཟེར་ན་ད་སོ་སོ་ལ་ཤེས་རབ་མེད་པ་ཡིན་ན། ཤེས་རབ་དང་གཞན་པའི་ད་ང་ཚོའི་གི་ཚིགས་བཅད་གཞན་པའི་དེ་ཚོ་སྦྱངས་རེད་པ། དེ་ཤེས་རབ་དང་ག་རེ་ཟེར། བསམ་གཏན་དང་བརྩོན་འགྲུས་དང་བཟོད་པ་དང་དེ་ཚོ་གང་ཟག་འོ་འདི་ལྔ། ལྔ་འདི་མཉམ་དུ་འོ་མདོ་ཤེས་རབ་མེད་པ་ཡིན་ན། འདི་ནས་བྱང་ཆུབ་སེམས་དཔའ་ཆགས་ཐུབ་ཡོད་མ་རེད། ཨ་ནི་རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས་ཟེར་ན། ད་འོ་འདི་ལབ་ཀྱི་རེད་དེ། ཤེས་རབ་མེད་པ་ཡིན་དེ་ནས་བྱང་ཆུབ་སེམས་དཔའ་ཆགས་ཐུབ་མ་རེད། ནི་ཤེས་རབ་ཀྱི་ཡོད་ཡ་དེ་གལ་ཆེན་པོ་ཡོད་རེད། ཨ་ནི་ནས་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པས་ཟེར་ན། ང་ཚོ་འཁོར་བའི་ནང་ལྷ་མི་ཡུལ་དང་ང་ཚོའི་འོག་ལ་འོ་མདོ་དེ་ཡོད་ར། ག་འདྲ་ལབ་དགོས་རེད། Beings underworld། ང་ཚོའི་གི་འོག་ལ་ང་ཚོའི་སྒང་ལ་ལྷ་ཡོད་རེད། འདི་ནས་མི་ཡོད་རེད། འདི་ནས་ང་ཚོའི་འོག་ལ་མི་ཡོད་ར། འོ་དེ་ཚོ་འཁོར་བའི་ནང་level་གསུམ་ཡོད་རེད། ཨ་ནི་འོ་འདི་ན་ད་ཤེས་རབ་མེད་ཅེས་བྱང་ཆུབ་ཤེས་རབ་མེད་ནའི་འོ་མདོ་བྱང་ཆུབ་སེམས་དཔའ་ཆགས་ཡ་ཡོད་དོ་ཡོད་རེད། ཡང་འོ་འདི་ལམ་ཁ་དེ་ཏིས་ཁག་ཡོད་རེད། ག་ཅི་ནི་དང་འཁོར་བའི་གི་གསུམ་དེ་ཚོ་level་གསུམ་དེ་ཚོ་གང་ཟག་ན་རྡོ་རྗེ་གང་ཟག་མགོ་ཚོས་དགོས་མགོ་ཚོས་དགོས་རེད་ལབ་ཀྱི་ཡོད་རེད། ཨ་ནི་ནས་འོ་འདི་གའི་ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་ད་འདི་མ་བྱེད་པ་བྱས། འདི་level་གསུམ་ན་འཁོར་བའི་གསུམ་ན་དེ་ཚོ་འགྲོ་ཡ་དེ་ལམ་ཁ་འདི་ག་མ་འགྲོ་བ་བྱས། ད་ཤེས་རབ་དང་པོ་ནས་རག་ཡ་དང་བེད་སྤྱོད་བཏང་ཡ་དེ་འོ་འདི་ད་སྒོམ་དགོས་རེད། འོ་འདི་practice་བྱེད་དགོས་ལབ་ཀྱི་ཡོད་རེད། ཨ་ནི་ནས་བྱང་ཆུབ་སེམས་དཔའི་ལམ་ཁ་གང་འགྲོ་ཐུབ་ཡོད་རེད། ཨོ་ཡ། བསྟན་འཛིན་ནོར་དབྱངས། ལགས་རྒན་ལགས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པར་བྱ་ཟེར་ལབ་ནི་ཡིན། བསྟན་འཛིན་མཁའ་འགྲོ་འདི་གྲ་སྒྲིག་བྱེད་ཨ། བསྟན་འཛིན་མཁའ་འགྲོ་བརྩོན་འགྲུས་འདི་གྲ་སྒྲིག་བྱེད་ཨ། ཟེར་གི་དེ། ག་དུས་བྱེད་ཀྱི་ན། དེ་དེ། 28། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡོད་དེ་གྲ་སྒྲིག་བྱེད་ཨ་ལས་འགྲེལ་བཤད་རྒྱག་དགོས་ད་ཞོག་ལགས་སོ། ཡ། བསྟན་འཛིན་ནོར་དབྱངས། རྒན་ལགས་ང་འདི་ཀློག་ཡ་དེ་སྔོན་མ་སྔོན་མ་ང་མེད། ག་རེ་མེད། སྔོན་མ་ཡིན་ཀློག་ཡ་དེ་ང་དྲན་གྱི་མི་ཀློག་ཡ་དེ་ང་དྲན་གྱི་མི་འདུག་དེ་29་དེ་ཆོས་ཡོད་མ་རེད། མེད། ཨ་ལས། ད་ངས་བི་ཌིའོ་རུ་སོན་བཏང་གི་བི་ཌིའོ་སོན་བཏང་གི་འདུག་འོ་དེ་ཚོ་ལྟ་གི་མེད་ཅེ། ང་མཐོང་གི་མི་འདུག་ནས་ཨ་ནི་ད་འདི་ལོ་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། འོ་འདི་ལབ་བསྡད་པའི་ཆོས་ཡོད་མ་རེད་ཡང་། ཡ། བསྟན་འཛིན་མཁའ་འགྲོ། ཡོད་ལ། ཨོ་འདི་ལོ། བརྩོན་འགྲུས་རྩོམ་པ་ལ། ང་ཞེ་པོ་ཅིག་བྱེད་འདི་ར། ཡིན་ན། གཞན་པ་ག་རེ་བྱས་ད་ཁྱོད། ཚབ། འོ་ཚ་ཚ་མཚེའུ། ནམ་བར་ལ་ནམ་བར། ནམ་བར་བྱེད་མི་འདུག་དེ་ན་ང་མཐོང་གི་ཨོ་ནམ་བར། བོད་སྐད་ན་ནམ་བར་ཐུམ་ཧ་གོ་མེད། ད་བོད་ཡིག་ག་ཅིག་ནམ་བར་ཤེས་ཀྱི་མེད། མཁའ་འགྲོ། ཡ། ད་འདི་འདི། མ་རེད། འདི་འདུག་འདི་འདུག་འདི་ནས། ད་ཁར་དེ་སྤུ་འདི་ལ་རྙོག་དྲ་ཞིག་ཏུ་ཆོ་རིན་པོ། གཅིག་ཁར་དེ་འདི་ནས་མོ་ཚང་མ་སྦྱངས་ཚར་ཡིན་པ་ད་གཅིག་འདྲི་ཞིག་བྱེད་ད། མ་རེད་རྒན་ལགས། ཨོ། འདི། 18་17་རེད་འདུག་ཨ་ཡོ། 17་རེད་འདུག་ཨོ་དེ་རེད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 ་འདུག་དེ་རེད་འདུག 17་རེད་མོ་མ་རེད་མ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 ། ང་ཁྱོ། ཨ་ར། ཏིས་ཏིས་མ་འཇུག་དེ་དེ་རེད། འཚོ་བའི་ཕུང་བཞིན་རྟག་ཏུ་མི་ཡི་ཉེ། So, འཚོ་བའི་ལབ་ན་profession or like has a job. དེ་ཕུང་བཞིན་ལབ་ན་ལས་ཀ་མེད་ཅོ། དེ་definition ག་རེ་ལབ་ན་དེ་ནས་job དང་པོ་ལས་ཀ་ལ་help ཡོད་རེད་to afford things that like people that like མི་དེ་ནས་དངུལ་ཤ་མེད་ཅོ་དེ་ཚོ་གི་མི་ཁྱང་ལ་ཅ་ལག་འཇོག་ག་ཆེན་མོ་ར་ཁ་ཅིག་ཁྱང་པས་like ཇོ་བོ་ཡིན་འདི་བསམ་པ་མ་ར། རྒན་ལགས། གར་ཚར་རེད། ཚིག་གྲུབ་གཅིག་མ་ཚིག་ཚུན་གཅིག་དེ་མ་རེད། འོ་ཚིག་ཚབས་ཆེན་ནང་དང་དོན་གྱི་སྟབས། ཚབས་ཆེན་ནད་དང་རེད། ནད་དང་ན་ད་ནད་རེད། ཚབས་ཆེན་རེད་འདུག་ཨོ་ཚབས་ཆེན་ནད་དང་རེད། ཚབས་ཆེན་ནང་དང་མ་རེད། ཨོ་ཁོ་ན། So ཚབས་ཆེན་ནང་དང་དེ་ཚིག་རེད་ནང་དེ། དང་མ་རེད་ལས་མཁའ་འགྲོ་ནང་ནང་མ་རེད་ལས་ན་ད་ནད་ད་རེད་ད། ནད་ཚབས་ཆེན་ནད་དང་རེད། ནད་ན་ཚ་ཡོད་ཨ་ན་ཚ། Disease, sick, illness. ཚབས་ཆེན་ནད་དང་། ཀེན་སར་ན་ཚ་འདྲ་བོ་དང་TB་ན་ཚ་ན་ཚ་ཆེན་པོ་དེ་འདྲ་ལབ་པ་རེད། ཚབས་ཆེན་པོ་ལབ་པ་རེད། ཨོ་དེ་ཚོ་གི། ཇོ་རིན་པོ་མཁའ་འགྲོ་ཁྱོད་བི་ཌིའོ་བཟོ་དུས་ཙམ་པ་ཨེ་འདྲ་འདྲ་ཞིག་མ་རྒྱག་ལོ། ང་ཞབས་འདྲེན་ཞུ་རེད་ད། ཨ་ཟེ། ཁྱོད་གསུམ། འདྲ་ཞིག་ཡག་པོ་རྒྱབ་མ་འདུག་ཕ་ལོག་མ་བཏང་ང་ཨ་ཟེ། དགེ་རྒན་གཞན་པ་དེ་ཚོ་ལྟ་ཡོད་རེད་ད་ང་ལ། ངའི་སྤུ་གུ་དེ་ཚོ་ག་འདྲ་འདུག་ལྟ་ཡོད་རེད་ད། བློ་བཟང་སྤུ་གུ་འཇོན་མི་འདུག་སེམས་ཁུར་ད་ཇོ་རིན་པོ། སྤུ་གུ་ད་ངས་मेरा इज्जत तुम्हारे हाथों में है। ཧིན་དི་ཚིག་འགོ་ཚུགས་ཀྱི་ཡོད་ན། ཡོད་ཤོག་མ་རེད་རྒན་ལགས། ང་ཡག་པོ་བྱེད་དགོས། ད་ཁྱད་མི་འདུག་ཁྱད་མི་འདུག་ཡ་ད་དེ་ང་གསར་པ་འགོ་ཚུགས་ན་དེ་རིང་ང་ཚོ་ག་པར་སླེབས་སོང་། 31་འགྲོ་ར། རྒན་ལགས། ཨའོ། དགོངས་དག་ང་། སུ་ལབ་པ་རེད། མེ་ཏོག་ལྷ་མཛེས། 31་དེ་དགོངས་དག་ང་། འོ་དེ་ཚོ་རང་མི་འདུག་ངའི་ཚིགས་བཅད། 31་མི་འདུག་ཡ་ཁྱོད་ལ། 31་མི་འདུག་གམ། ག་ཅི་ནས་ཡོད་མ་རེད་ཡ། ཁོང་ལ་ཁྱེད་རང་ཡང་བསྐྱར་ཞིག་ ཐེབས་ལྡན་དུ་ཁྱོད་ཐེབས་ལྡན་དུ། ང་ཁ་སང་འཛིན་གྲྭ་ཉི་མ་གཅིག་སླེབས་ཐུབ་མ་སོང་། མ་རེད་ཉི་མ་གཉིས་སོང་། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། འོ་དེ་ན་ཚིགས་བཅད་ཁྱོད་ཐེབས་དེ་ན་ཚིགས་བཅད་འདི་མི་འདུག་ལབ་ཡིན་པས། མ་རེད་འདུག་འདུག་ཡང་ང་འགྲེལ་བཤད་བྱེད་རག་མི་འདུག་ཁྱེད་རང་གིས་འགྲེལ་བཤད་གནང་འདུག་ངེད་ཀྱིས་འགྲེལ་བཤད་བྱ་རྒྱུ་དེ་ཁྱོད་བྲིས་མི་འདུག་ལབ་ཡིན་པས། ཨོ། མ་རེད་ང་རག་ང་འཛིན་གྲྭ་སླེབས་མེད་རྒན་ལགས། ཨ་ནི་བི་ཌིའོ་བཟོས་ཡོད་རེད། བི་ཌིའོ་ལྟ་རོགས་གནང་། མ་རེད་ཐུགས་རྗེ་ཆེ། བི་ཌིའོ་མི་འདུག་བརྙན་ཐུང་བཟོ་དགོས་རྒྱུ་མཚན་བོ་རེད། རི་ཀོཌ་བྱེད་དགོས་རྒྱུ་མཚན་བོ་རེད། དེ་རང་རེད་བ། ཁྱེད་ཚོ་སླེབས་མ་ཐུབ་པའི་འཛིན་གྲྭ་ལ་སླེབས་མ་ཐུབ་མཁན་དེ་ཚོ་ལ་ཡང་བསྐྱར་ཡང་བསྐྱར་ངེད་ཀྱིས་ལབ་མ་དགོས་པ་བྱས། དེ་བོ་དེ་བརྙན་ཐུང་དེ་ལྟ་ནས་ཨ་ནི་ཁྱོད་རང་ཚོ་སྦྱང་ཡས་དེ་རེད་བ། ལགས་སེ་མ་རེད་རེད་དེ་རེད་ཡང་ཁྱེད་རང་གིས་ལབ་བཏང་མི་འདུག་བསམ་སོང་། འོ་དེ་བི་ཌིའོ་སྐོར་བཟོས་མི་འདུག་ལབ་ཡིན་པས་ངེད་ཀྱིས། བི་ཌིའོ་བཟོས་པ་མེད་པ་ང་ཧ་གོ་མ་སོང་། ཡང་ཁྱེད་རང་གིས་བཏང་མི་འདུག་ལབ། ངེད་ཀྱིས་བཏང་མི་འདུག་ལབ་ཡིན་པས། ཨོ་བཏང་མི་འདུག་རྒན་ལགས། ཨ་ལེ་ལེ། བཏང་མི་སོང་དགོངས་དག་ཡ་ཡ་ཡ། ངས་བཏང་མེད་ན་ངེད་ཀྱི་ཡུ་ཊུབ་ཅེ་ནལ་ལ་འགྲོ་ད། ཡུ་ཊུབ་ཅེ་ནལ་ལ་ཕལ་ཆེར་ཡོད་ཀྱི་རེད། ངེད་ཀྱི་ཡུ་ཊུབ་སབ་སི་ཀ་རའིབ་བྱས་ཡིན་པས། ཡུ་ཊུབ་ཅེ་ནལ་ག་རེ་རེད། ཁྱེད་རང་གི་ཡུ་ཊུབ་ཅེ་ནལ་ག་རེ་རེད། ངའི་ཡུ་ཊུབ་ཅེ་ནལ་ཤར་བའི་ད་ལྟ་བར་དུ་བྱས་མ་འདུག་ལོ་གསུམ་ཟིན་ང་དགེ་རྒན་བྱས་ནས་བསྡད་ད། ཡུ་ཊུབ་ཅེ་ནལ་སབ་སི་ཀ་རའིབ་བྱས་མ་བྱས་མི་འཇོག་མི་ཏུ་ལ་འཛི། ཤར་དགོས་ཤོད། Learn with བློ་བཟང་ཡིན་པ། Learn. Learn. ས་ལོ་གསུམ་ཆགས་ཚར་རེད། ངའི་སློབ་ཕྲུག་དེ་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མ་ཤར་དགོས་རང་རེད། མཁའ་འགྲོ་མེ་ཏོག་ལྷ་མཛེས་འགྲམ་ལ་ཡོད་ཅོ། མེད་རྒན་ལགས། མེ་ཏོག་ལྷ་མཛེས་འགྲམ་ལ་སུ་ཡོད་རེད། བསྟན་འཛིན་ལྷ་སྐྱིད་ཡོད། མེ་ཏོག་ལྷ་མཛེས་འགྲམ་ལ་བསྟན་འཛིན་ལྷ་སྐྱིད་ཡོད་རེད། སུ་ཡོད་རེད། བློ་བཟང་བཀྲ་ཤིས་ཡོད་རེད། སུ་ཡོད་རེད། ཡ་མི་འདུག་ཕར་ཅིག་འགྲོ་ར། མེ་ཏོག་ལྷ་མཛེས་ཀྱི་རྐུབ་ལ་ར་གཏད་ལྕག་ཅིག་གཞུ་ར། ཨ་ནི་ཚུར་ལོག་ཤོག་ཨ་ཙི་བཙུན་མོ་ཙི། ཡ་གལ་མི་འདུག་འདི་ཡུ་ཊུབ་ཅེ་ནལ་ལ་ཡོད་རེད་ལོ། ངས་ད་ཚོད་དུས་ཚོད་བཏང་མེད་ན། ཡ་ད་ལྟ་འདིར་དོ་སྣང་བྱེད་ཨ། ཨའུ་ལ་ད། རྒྱལ་སྲས་ལག་ལེན་25་མ་ཞིག་བླུགས་མི་འདུག 25་མ་དེ་མི་འདུག་ཨོ་25་མ་ཞིག་མི་འདུག་ཨ་ལས་ངས་པབ་ལིག་བྱས་ཡོད་ཀྱི་མ་རེད། ངས་གི་འདི་ཨན་ལིས་བྱས་ཡོད་ཀྱི་རེད། ཝའོ་རྒན་ལགས་ཁྱེད་སབ་སི་ཀ་རའི་བར་མང་པོ་ཡོད་ད། ག་བ་མང་པོ་ཡོད་རེད། མེད་ང་ལ་མང་པོ། Yeah, 523 subscribers. 522 དོ། མང་པོ་རེད། 23. འོ་དེ་མང་པོ་རེད། ཨ་ལས་ཧ་གོ་མ་སོང་ད་དེ། ཡ་ཡ་ད་གལ་མི་འདུག་ད་དེའི་སྒྲུང་དང་བ་ཚོ་ད་ངས་ཡ་མེ་ཏོག་ལྷ་མཛེས་ཡང་བསྐྱར་ཅིག་འགྲེལ་བཤད་རྒྱབ་ན་རྒྱབ་པ་རེད་བ། ཁྱོད་རང་གི་ཆོས་ཆེད་དུ། དམིགས་བསལ་གྱི་ཁྱོད་རང་གི་ཆེད་དུ་ཡིན་ད། ག་ཅི་ན་ན་ཁྱོད་ཀྱིས་ཁ་སང་དཀའ་ལས་ཞེ་པོ་བསྐྱོན་བྱས། ཨ་ནི་ངེད་ཀྱི་མིང་འདི་ཡར་བཀྱག་རོགས་བྱས། ཨ་ནི་འོ་འདི་གི་ཆོས་ཆེད་དུ་དམིགས་སུ་བཀར་ནས་ཁྱོད་ཆེད་དུ་འགྲེལ་བཤད་ཡང་བསྐྱར་ཅིག་བྱེད་ཀྱི་ཡིན་ད་ལོ། ཡག་པོ་གསན་ཡ་ལོ། ལགས་སེ་རྒན་ལགས། ཐུགས་རྗེ་གནང་། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ལགས་སོ། སོ་སོའི་གི་ནོར་འཁྲུལ་བྱེད་རྒྱུ་ཡོད་རེད་བ། སོ་སོའི་གི་མི་སི་ཊེག་བྱེད་རྒྱུ་ཡོད་རེད་བ། འོ་དེ་སོ་སོ་རང་གིས་དཔྱད་པ་བྱེད་དགོས་རེད་ད་ལས། ལགས་སོ། སོ་སོ་རང་གིས་དཔྱད་པ་བྱེད་དགོས་རེད་མ་གཏོགས་མི་གཞན་པ་གིས་དཔྱད་པ་བྱེད་བྱས། ཨོ་འདི་ནོར་འཁྲུལ་རེད། འདི་འགྲིག་མི་འདུག་འདི་བྱས་འདི་བཟོ་བཅོས་རྒྱག་དགོས་འདུག་ལབ་ནས་རྟག་པར་ཞིག་ལབ་ག་སླེབས་བསྡད་ཀྱི་མ་རེད་ད་ལས། ལགས་སོ། སོ་སོ་གིས་བྱས་བཞག་རྒྱུ་ཡོད་རེད་བ། སོ་སོ་གིས་འགྲིག་གི་འདུག་བསམ་པའི་གི་བློ་སྐྱེ་རྒྱུ་ཡོད་རེད་བ། འོ་འདི་ཡང་བསྐྱར་ཡང་བསྐྱར་དཔྱད་པ་བྱས་བྱས། ག་རེ་བརྟག་དཔྱད་བྱས། རང་གིས་མ་བརྟགས་ན་དཔྱད་པ་མ་བྱས་པ་ཡིན་ན་ལགས་སོ། དཔྱད་པ་མ་བྱས་པ་ཡིན་ན་ག་རེ་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་ཀྱི་རེད། ཁྱོད་རང་གི་བསམ་པ་ལ་ཁྱོད་རང་གིས་དགེ་བ་བསགས་ཀྱི་ཡོད་པ་དང་ལས་ཀ་ཡག་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་དེ། ཡིན་ནའི་ཕར་ཕྱོགས་ཕྱོགས་ལ་ཨོ་མི་དགེ་བ་དང་སྡིག་པའི་གི་ལས་ཆགས་སྲིད་ཀྱི་རེད་ད། ཁྱོད་ཀྱིས་ཕར་ཕྱོགས་ཕྱོགས་ལ་ཕན་དགོས་བསམ་པའི་གི་བྱ་བ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཕར་ཕྱོགས་ཕྱོགས་ལ་ཕན་ཡག་གི་ཚབ་ལ་གནོད་པ་སྐྱེལ་སྲིད་ཀྱི་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོའི་གི་བྱ་བ་བྱེད་བྱ་རྒྱུ་གི་ནོར་འཁྲུལ་ཡོད་རེད་བ། འོ་དེ་སོ་སོ་རང་གིས་དཔྱད་པ་བྱེད་དགོས་རེད་ལབ་མདོར་ན། ལགས་སོ་བ། ད་གསུམ་པ་དེ་ཡིན་ད། དེའི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ལ། དེའི་ཕྱིར་ལབ་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་རྒྱུན་དུ། ནམ་རྒྱུན་དུ། always or usually ལབ་རེད། ཨིན་ཇི་གི་usually་དང་always ལབ་དེ་རེད། དེའི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། སོ་སོའི་གི་ནོར་འཁྲུལ་བྱེད་རྒྱུ་ཡོད་རེད་བ། འོ་དེ་ནོར་འཁྲུལ་བྱེད་རྒྱུ་དེ་ལ་ག་རེ་བྱེད་དགོས་རེད། བརྟགས་ནས། བརྟགས་ནས་ལབ་ན་དཔྱད་པ་བྱས་ནས། ཨིན་ཝེ་སི་ཊི་གེཊ་བྱས་ནས་རེད་བ། ཏེ་ཀི་ཀ་ཅེག་བྱས་ནས། ཅེག་བྱས་ནས། ཨིན་ཇི་དང་ཅེག་ལབ་རེད་བ། ཅེག་ལབ་རེད། ཨིན་ཝེ་སི་ཊི་གེཊ་ལབ་རེད། འོ་དེ་བྱས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་བརྟག་དཔྱད་བྱས་སོང་ན་ཧ་གོ་རེད་བ། ཨོ་ག་འདི་དགེ་བ་རེད་ཤག་ག་འདི་མི་དགེ་བ་རེད་ཤག་ག་འདི་ཡག་པོ་རེད་ཤག་ག་འདི་སྡུག་ཅག་རེད་ཤག་རེད་བ། ག་འདི་སྐྱོན་རེད་ཤག་ག་འདི་ཡོན་ཏན་རེད་ཤག་འོ་དེ་ཧ་གོ་རེད་བ། ཨ་ནི་ཧ་གོ་ཚར་བའི་རྗེས་ལ་སྤང་ཡ་ལས་སླ་བོ་རེད་བ། རེད་བ། ཁྱོད་རང་གི་ལག་པ་གཡས་ཕྱོགས་དང་མར་ལམ་ཁ་ལ་འགྲོ་འདོད་ཡོད་ན། ལམ་ཁ་ལ་འགྲོ་འདོད་ཡོད་ན་ཁྱོད་ལས་དེ་ནིའུ་ཡོག་ལ་འགྲོ་ཡ་རེད་ད། ད་ནིའུ་ཡོག་ལ་འགྲོ་ཡ་རེད་དེ། ཁྱོད་ཀྱི་ལམ་ཁ་དེ་མི་ནི་སོ་ཊ་ལམ་ཁ་ལ་འགྲོ་བ་ཡིན་ན། རེད་བ། ཨ་ནི་ཁྱོད་རང་གི་ཀླད་པ་ནང་ལོགས་ལ་འདི་ལམ་ཁ་དེ་ནིའུ་ཡོག་ལམ་ཁ་རེད་བསམ་གྱི་ཡོད་རེད་དེ། ཡིན་ནའི་ཕར་ཕྱོགས་ཁྱོད་སླེབས་ས་དེ་ག་པར་སླེབས་ཀྱི་རེད། མི་ནི་སོ་ཊ་ལ་སླེབས་ཀྱི་རེད་མ་གཏོགས་ནིའུ་ཡོག་ལ་སླེབས་ཀྱི་མ་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་གིས་བྱེད་བྱ་རྒྱུ་གི་ལས་ཀ་ཡོད་རེད་བ། འོ་དེ་ལ་དཔྱད་པ་ཡང་བསྐྱར་ཡང་བསྐྱར་བྱས་ནས། རེད་བ། ཁྱོད་རང་གི་ལམ་ཁ་འདི་ཨོ་མི་ནི་སོ་ཊ་གི་ལམ་ཁ་རེད་འདུག་ནིའུ་ཡོག་གི་ལམ་ཁ་རེད་འདུག་དངོས་གནས་ཡང་བསྐྱར་དངོས་གནས་ཀྱི་དཔྱད་པ་བྱས་ནས་ཨ་ནི་བརྟག་དཔྱད་བྱས་པ་ཡིན་ན། ཨིན་ཝེ་སི་ཊི་གེཊ་བྱས་པ་ཡིན་ན་ཨ་ནི་ཧ་གོ་གི་རེད། ཨོ་འདི་མི་ནི་སོ་ཊ་གི་ལམ་ཁ་རེད་འདུག་མ་གཏོགས་ནིའུ་ཡོག་གི་ལམ་ཁ་རེད་མི་འདུག་ལབ་ནས་ཧ་གོ་གི་རེད་བ། ཨ་ནི་ཧ་གོ་ཚར་ན་ཁྱོད་རང་ཡང་བསྐྱར་ཧ་གོ་གི་གོ་གི་མི་ནི་སོ་ཊ་ལམ་ཁ་ལ་འགྲོ་གི་མ་རེད་བ། འགྲོ་གི་མ་རེད། ཁྱོད་ཀྱིས་འགྲོ་དགོས་ས་ལམ་ཁ་དེ་ག་རེ། ནིའུ་ཡོག་ལམ་ཁ་རེད་མ་གཏོགས་མི་ནི་སོ་ཊ་མ་རེད་བ། This idea རོ་ལེ་སེ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཧ་གོ་ཚར། ད་དཔྱད་པ་བྱས་ན་ཧ་གོ་ཚར་ཡིན་དུས་ཙམ་པ་ལ་ད་མི་ནི་སོ་ཊ་ལམ་ཁ་ལ་འགྲོ་གི་མ་རེད། ཁྱོད་རང་ཨོལ་ཊར་ཅེན་ཇི་ལམ་ཁ་ཁ་ཅིག་ལ་འགྱུར་བ་བཏང་བྱས་ནིའུ་ཡོག་ལམ་ཁ་དེ་ལ་འཚོལ་གྱི་རེད་བ། ནིའུ་ཡོག་ལམ་ཁ་ག་པར་རེད་འདུག་དེ་འཚོལ་གྱི་རེད་བ། རེད་བ། ཨོ་དེ་ལ་བ། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་དུས་རྒྱུན་དུ་ནས་སོ་སོ་གི་འཁྲུལ་རྒྱུ་སོ་སོ་གི་ནོར་འཁྲུལ་བྱེད་རྒྱུ་ཡོད་རེད་བ། འོ་དེ་འཁྲུལ་པ་དེ་ལ་བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། བརྟག་དཔྱད་བྱས་ནས་ འོ་འདི་སྤང་ཡག་འོ་འདི་མི་ནི་སོ་ཊ་ལམ་ཁ་རེད་འདུག་ད། ད་ང་འོ་འདི་ཕར་སྤོང་ནས་ང་ནིའུ་ཡོག་ལམ་ཁ་ཅིག་ལ་འགྲོ་གི་ཡིན་ད་ལབ་ནས་འོ་འདི་བརྟགས་ནས་སྤོང་བ། བརྟག་དཔྱད་བྱས་ནས་ཕར་སྤངས་ནས་ག་རེ་སྤོང་བ། མི་ནི་སོ་ཊ་ལམ་ཁ་འདི་ཕར་སྤངས་ནས་ཨ་ནི་ནིའུ་ཡོག་གི་ལམ་ཁ་འདི་ལ་ང་འགྲོ་གི་ཡིན་ཟེར། འོ་འདི་ནིའུ་ཡོག་ལམ་ཁ་འདི་ལ་ང་འགྲོ་བ་ཡིན་ན་ཨ་ནི་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད་ལབ་དགོས་རེད་ད། དྲི་བ་ཡོད། དྲི་བ་ཡོད་ཀྱང་ན། བཏང་དང་། སྐད་ཆ་ཞིག་རྒྱག་ང་གོ་མི་འདུག་ཕྱི་ལོགས་ཆར་པ་རྒྱག་བསྡད་ཤག་དེ་རིང་། ཨ་ལེ། ངེད་ལ་ཕྱི་ལོགས་ཆར་པ་རྒྱག་བསྡད་ཤག་སྐད་གོ་མི་འདུག་དེ་ཚོ། དེ་ཚིགས་བཅད་གསུམ་པ་དེ་ང་ཞེ་དྲག་གོ་ཚོད་མ་སོང་། དེ་ཕྱིར་རྒྱུན་དུ་རང་གི་ཨ་ནི། གཉིས་པ་དེ། གཉིས་པ་དེ། གཉིས་པ་དེ་ལ་གསུམ་པ་དེ་ལ། གཉིས་པ། གཉིས་པ་དེ། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་ཟེར་བ། སུ་ད་འདི་ལྟ་སྟེ་རང་གི་འཁྲུལ་པ་རང་གིས་མ་བརྟགས་ན་ལབ་པ། སོ་སོ་གི་ནོར་འཁྲུལ་བྱེད་རྒྱུ། སོ་སོ་གི་ལས་ཀ་བྱེད་བྱ་རྒྱུ་ཡོད་རེད་བ། སོ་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 གི་དཔྱད་པ་བྱེད་དགོས་རེད་ལབ་རེད། ད་སོ་ཁྱོད་རང་ཌེ་ལི་ལའིཕ་ཁྱོད་རང་གི་ཉི་མ་ཉི་མ་ཁྱོད་རང་ག་རེ་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་སྤྱོད་དེ་ལ་སོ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 ་གི་དཔྱད་པ་བྱེད་དགོས་རེད་ལབ་རེད། ད་སོ་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ན། རེད་བ། སློབ་གྲྭ་ལ་འགྲོ་གི་ཡོད་ན་རེད། སློབ་སྦྱོང་སྦྱང་གི་ཡོད་ན་རེད། མི་ལ་ཅིག་ཁ་ལག་དང་བག་ལེབ་འདྲ་བོ་སྤྲད་ཀྱི་ཡོད་ན་རེད། ཅིག་ཁ་ལག་མི་སྤྱི་ཚོགས་ལ་ལྷག་དཀར་ལ་སྒོར་གཞས་འཁྲབ་གར་འགྲོ་གི་ཡོད་ན་རེད། རེད་བ། ཁྱོད་རང་ག་རེ་བྱེད་ཀྱི་ཡོད་ན་འོ་དེ་སོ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 ་དཔྱད་པ་ཅིག་བྱེད་ནས། དཔྱད་པ་ཅིག་བྱེད་ནས་ག་རེ་དཔྱད་པ་བྱེད་དགོས་ལབ་ན། ཆོས་པའི་གཟུགས་ཀྱིས་ཆོས། ད་ཨོ་ཀེ། ད་དཔྱད་པ་མ་བྱེད་དེ་ལ་ག་རེ་ལབ་རུང་དཔྱད་པ་མ་བྱེད་ན་ལ་རང་གིས་མ་བརྟགས་ན་ལ་རེད་བ། མ་ལབ་དེ་ག་རེ་དགག་སྒྲ་རེད། དཔྱད་པ་མ་བྱས་པ་ཡིན་ན་སོ་སོ་གི་བྱེད་ཕྱོགས་ཀྱི་ལས་ཀ་དེ་སོ་སོ་གི་དཔྱད་པ་མ་བྱས་པ་ཡིན་ན་ཨ་ནི་ནོར་འཁྲུལ་ག་རེ་ཤོར་གྱི་རེད་ལབ་པ་ཡིན་ན་ལབ་སྟེ། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་ཀྱི་རེད་ད། ཁྱོད་རང་གི་མཐོང་ས་ལ་འདི་འགྲིག་གི་འདུག་བསམ་གྱི་ཡོད་རེད། ཁྱོད་རང་གི་མཐོང་ས་ལ་འོ་དེ་ཕན་གྱི་འདུག་བསམ་གྱི་ཡོད་རེད། ཡིན་ན་ཡང་ཆོས་མིན་བྱེད་སྲིད་པས། ར། དོན་དངོས་ལ། ཁྱོད་རང་གི་མཐོང་སྣང་ལ་ད་ཆོས་རེད་དགེ་བ་རེད་ཕན་ཐོགས་ཀྱི་ཡོད་བསམ་གྱི་ཡོད་རེད་དེ། དོན་དངོས་ལ་ག་རེ་བྱེད་དགོས་རེད། གནོད་སྐྱེལ་ཡ། ཕན་མ་ཐོགས་ཡ། ར། ནོར་འཁྲུལ་ཤོར་ཡ། འོ་དེ་འདྲ་ཡོང་སྲིད་ཀྱི་རེད་ད་ལབ། རེད་བ། ང་ཚོ་གི་མཐོང་སྣང་ང་ཚོ་མིག་གི་མཐོང་སྣང་ཞིག་འདུག་བ། མིག་གི་མཐོང་སྣང་ཞིག་འདུག་བ། འོ་དེ་ག་རེ་མཐོང་གི་རེད་ལབ་ན་ཕྱི་གི་རྣམ་པ་གཅིག་པུ་མཐོང་གི་རེད། དོན་དངོས་ཀྱི་ནང་གི་རྣམ་པ་སྦྱོར་བ་མཐོང་ཐུབ་ཀྱི་སྐོར་ཡོད་མ་རེད། འོ་དེ་མིག་ལ་ནུས་པ་ཡོད་མ་རེད། འོ་དེ་ནང་གི་རྣམ་པ་མཐོང་ཡ་ལ་ནུས་པ་དེ་སུ་ལ་ཡོད་རེད། སོ་སོ་གི་རིག་པ་དེ་ལ། སོ་སོ་གི་ཨིན་ཊེ་ལི་ཇེན་སི་དེ། ཧ་གོ་སོང་། ད་ད་ལྟ་རྒན་ལགས་ཀྱི་གདོང་པ་ལྟ་ད། རྒན་ལགས་ཉོབ་བསྡད་ཤག་དགའ་བསྡད་ཤག་ག་འདྲས་འདུག་ཁྱོད་རང་ག་འདྲས་མཐོང་ཚོར་གི་འདུག་རྒན་ལགས་ཧ་གོ་མ་རེད་བ། རྒན་ལགས་ཀྱིས་ནི་སི་མའིལ་དུ་བསྟན་ག་ཕྱིན་ནས་ང་ནང་ལོགས་སེམས་པ་སྐྱོ་སྲིད་ར། ར། རྒན་ལགས་ངུ་བསྡད་ཀྱི་ཡོད་བ་ཅིག་ངུ་གི་རྣམ་པ་སྟོན་པ་ཅིག་ང་ནང་ལོགས་ཡང་དགའ་སྲིད་ར། ཕྱིའི་རྣམ་པ་ལ་ལྟ་ཡ་ཡོད་མ་རེད་ལ། སོ་སོའི་གི་མིག་འདི་གི་འཁྲུལ་སྲིད་ཀྱི་རེད། ཁ་སང་མིག་འདི་གི་ག་རེ་ལྟ་གི་རེད་ལབ་ན་ཕྱིའི་རྣམ་པ་གཅིག་པུ་མཐོང་གི་རེད། ད་དཔེ་བཤད་ན། བུ་མོ་སྙིང་རྗེ་མོ་བུ་མོ་སྙིང་རྗེ་མོ་ཚང་མ་བུ་མོ་ཡག་པོ་ཡོད་པ་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་པ། བུ་མོ་སྙིང་རྗེ་མོ་ཚང་མ་ཡག་པོ་ཡོད་པ་ཁྱབ་ཀྱི་མེད་པ། ག་ཅི་ནི། སྙིང་རྗེ་མོ་ཡོད་ན་ང་ཚོ་བུ་མོ་ཡག་པོ་ཡོད་ཤག་ཤག་རེད་བརྩི་གི་རེད་པ། བུ་མོ་སྙིང་རྗེ་མོ་ཡོད་རེད། ཨོ། ཕྱིའི་རྣམ་པ་ཡོད་ན་ནང་གི་རྣམ་པ་ཡང་མཛེས་པོ་ཡོད་རེད་ལབ་ཡ་ཡོད་རེད་པ། ཕྱིའི་རྣམ་པ་མཛེས་པོ་ཡོད་རེད། ནང་གི་རྣམ་པ་ཡང་མཛེས་པོ་ཡོད་རེད། མ་རེད་པ། དཔྱད་པ་བྱས་ན་མ་རེད་པ། མི་བུ་མོ་རྣམ་པ་མཛེས་པོ་དེ་ཚོ་ཡང་ནང་གི་རྣམ་པ་དེ་ག་རེ་མེད་མཁན། ནང་རྣམ་པ་མདོག་ངན་ཡིན་མཁན། རེད་པ། ནང་རྣམ་པ་སྤྱོད་པ་བཅས་མེད་ཆོག་རྩུབ་པོ། མ་རབས་འཁྲབ་མཁན། རེད་པ། ཕ་མ་ལ་གུས་ཞབས་མ་བྱེད་མཁན། བརྩི་བཀུར་མ་བྱེད་མཁན། འོ་དེ་འདྲ་པའི་ཡོད་རེད་པ། བུ་མོ་སྙིང་རྗེ་མོ་ག་ཚོད་ཡོད་ན་པའི། རེད་པ། འོ་འདི་གི་དེ་སོ་སོ་གི་འཁྲུལ་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་ལ། ཁྱོད་རང་གི་མཐོང་ས་ལ་ཁྱོད་རང་གི་ཡག་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ག་རེ་དོན་དངོས་ལ་ནོར་འཁྲུལ་ཤོར་གྱི་ཡོད་རེད་ད། ཕར་ཕྱོགས་ཕྱོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཕར་ཕྱོགས་ཕྱོགས་ལ་གནོད་སྐྱེལ་གྱི་ཡོད་རེད་ཟེར། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། རོ། ཆོས་པའི་གཟུགས་ཀྱིས་ལབ་ན་ག་རེ། དགེ་བའི་གི་ཕོམ་འདི། དགེ་བའི་གི་གཟུགས་འདི་གིས་ཨ་ནི་དགེ་མིན། རོ། སྡིག་པའི་གི་ལས་ཀ་བྱེད་སྲིད་ཀྱི་རེད་ད། ཆོས་མིན་ལབ་དུས་ཙམ་པ་ལ་སྡིག་པའི་གི་ལས་བྱེད་སྲིད་ཀྱི་རེད་ལབ་གོ། ཨོ་སོ། ཨ་ནི་དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་དུ་ནས་སོ་སོ་གི་འཁྲུལ་པ་སྦྱོར་བ་ལ། འོ་དེ་ལ་ག་རེ་བྱེད་དགོས་རེད། བརྟགས་ནས་དཔྱད་པ་བྱས་ནས་སྤང་ཡ་དེ། སྤང་ཡ་དེ་ཨ་ནི་རྒྱལ་སྲས་ལག་ལེན་རེད། ད་དཔྱད་པ་བྱས་ནས་སྤང་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་། ག་རེ་བྱས་ན་ན། ང་ཚོ་མིག་གིས་མཐོང་ཡ་དེ་དང་རིག་པའི་གིས་མཐོང་ཡ་ཞིག་འདུག་བ། རྦད་ཁྱད་པར་ཡ་ཡོད་རེད། རེད་བ། ང་ཚོ་མིག་གིས་ག་རེ་ཕྱིའི་རྣམ་པ་གཅིག་པུ་མཐོང་གི་ཡོད། ཕྱིའི་རྣམ་པ་ལབ་ན། External beauty, internal beauty དང་external beauty གཉིས་ཡོད་བ། ཨིན་ཇི་གི། ཧ་གོ། Beauty ལབ་ཡ་ཡོད་རེད་བ། Beautiful ལབ་ཡ་ཡོད་རེད་བ། འོ་དེ་གཉིས་ཡོད་རེད་ད། External beauty, internal beauty. External beauty ནམ་རྒྱུན་འདི་རེད་ད། ཁྱོད་ཚོ་བུ་མོ་ཕྱིའི་རྣམ་པ་ཤམ་ཏོག་དཀར་པོ་དཀར་པོ་མེ་ཀབ་འདྲ་བོ་བྱུག་ལིབ་སི་ཊིག་འདྲ་བོ་བྱུག་མིག་ལ་འདི་ཀ་ཇལ་འདྲ་བོ་བྱུག་ཨམ་ཅོག་ལ་ཨ་ལོང་དང་མཇིང་པ་ལ་ག་ས་ནེག་ལེས་འདྲ་བོ་བཏགས། ཨ་ནི་སྙིང་རྗེ་མོ་འདྲ་བོ་ཐོན་པ་བྱེད་ཀྱི་རེད་བ། ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཁྱོད་ཚོ་ཞུ་བྱས་དང་ཨེ་འདྲ་འདྲ་བོ་ཅིག་བྱེད་དང་ཨེ་འདྲ་འདྲ་བོ་ག་རེ། དེ་འོ་དེ་འདྲ་འདྲ་མང་པོ་ཅིག་བྱས་འདུག་འོ་དེ་ཚོ་ག་རེ་རྣམ་པ་མཛེས་པོ་མཐོང་ཡག་གི་ཆེད་དུ་རེད་བ། རེད་བ། དངོས་གནས་ཁོ་རང་གི་སེམས་པ་གཏིང་ནས་སེམས་པ་གཏིང་ནས་ཁོ་རང་ཨེ་འདྲ་ཡོད་རེད་པས། Internal beauty ཨེ་འདྲ་རང་ཡོད་རེད་པས། ངེས་པ་མེད་བ། གྷ་རན་ཊི་མེད་བ། ཧ་གོ་སོང་། ང་ཚོ་གིས་ཇཇ་ག་འདྲ་བྱེད་ཀྱི་རེད། ཕྱི་གི་རྣམ་པ་ཨེ་འདྲ་འདྲ་ཅིག་ཨེ་འདྲ་འདྲ་ཅིག་ཨེ་འདྲ་ཨེ་འདྲ་མཐོང་ར། ཨ་ནི་གཞི་ནས་ནང་བུ་མོ་འདི་སྙིང་རྗེ་ཡ་ལ། ནང་ལོགས་པའི་སྤྱོད་པ་དཔེ་ཡག་པོ་ཡོད་ཀྱི་རེད། སྤྱོད་པ་དཔེ་སྙིང་རྗེ་མོ་ཡོད་ཀྱི་རེད། ཨེ་འདྲ་འདྲ་བསམ་གྱི་རེད་མ་གཏོགས། དངོས་གནས་རེད་བསམ་གྱི་མ་རེད་བ། དངོས་གནས་ཡིན་པ་ཁྱབ་ཀྱི་མ་རེད་བ། རེད་བ། བུ་མོ་སྙིང་རྗེ་མོ་དེ་ཚོ་པའི་སྤྱོད་པ་རྩུབ་པོ་ཡོད་རེད་བ། ཡོད་མ་རེད་པས། ཡོད་རེད་བ། འོ་དེ་སྐད་ཆ་བཤད་དགོས་པ་དོན་དག་འདི་ལ། འོ་ལགས་སོ་ལགས་སོ་ལགས་སོ། དྲི་བ་གཞན་པ་ཡོད་པས། སྐར་མ་གཅིག་འདུག་ཐུགས་རྗེ་གནང་རྒན་ལགས། ག་ལགས་སོ། དྲི་བ་ག་ལགས་སོ། དྲི་བ་ག་ལགས་སོ། ང་གོ་མི་འདུག་སྐད་ཆ་ཟེར་ད། ཨ་ལས་དྲི་བ་མེད་ལབ་ཡིན་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་ཡིན་པས། ཨོ་ཐུགས་རྗེ་གནང་ལབ་ཡིན་ང་། ཕྱི་ལོགས་ཆར་པ་ཤུགས་ཆེན་པོ་ཤུགས་རྒྱག་དེ་ཁྱོད་ཚོ་ཆར་པ་གིས་སྒུག་དེ། སྐད་གོ་མི་འདུག་ག་མི་འདུག་ཨ་ལ། གོ་གི་མི་འདུག་ཡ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 ། ཨ་ནི་གངས་རི་ར་བའི་ཤོར་དང་སུས་འབྱོར་གི།